ད་ཕྱིས་སུ་ས་ཆ་དེ་སྐད་གྲགས་ཆེན་པོ་ཆགས་ཚར་བའི་རྗེས་སུ་འདྲ་བ་ཅིག་ཆ་མཚོན་པ་ཡིན་ན། དཔེར་ན་འབྲུག་གི་རུས་རྒྱུད་དེ་ཚོ་གི་ལོ་རྒྱུས་རྣམ་ཐར་དང་འབྲུག་གི་རུས་མཛོད་ག་རེ་བྲིས་པ་ཡིན་ན་ཡང་། ཁོ་རང་ཚོ་འབྲུག་གི་རུས་པ་དེ་ཆེ་ཤོས་བྱས་ཡོང་དུས། ས་ཆ་དེ་ཡང་འབྲུ་ཡིན་ཟེར་ནས་བཤད་ཡོང་གི་རེད་བ། འབྲུ་ཉི་མ་ཁྲ་བོ་ལ་བུ་གཉིས་ཡོད་རེད་ཟེར། ཆུང་བའི་རིགས་ལ་སྲིད་པ་འཁོན་གྱི་རྫོང་། ས་གཞི་བླ་བྲང་ཁྲི་སྐོར་འཁོན་གྱི་རྫོང་། འཁོན་གྱི་དཀར་པོ་གྲགས་པ་འབྲུ་གཅིག་ཡིན། ས་གཞི་བླ་བྲང་མི་འགྱུར་གནས་གཅིག་ཡིན་ཟེར། དེ་ལྟར་འབྲུ་མི་འགྱུར་ཐར་པའི་གནས་བརྒྱད་ཀྱི་ནང་ལོགས་གནས་གཅིག་ས་ཆ་ཡིན་ཟེར། འཁོན་ཟེར་ཡ་དེ་ཡང་འབྲུ་ཡིན་ཟེར། འཁོན་གྱི་དཀར་པོ་གྲགས་པ་འབྲུ་གཅིག་ཡིན་ལབ་འདུག་བ། འབྲུ་དཀར་ནག་ཁྲ་གསུམ་གྱི་ནང་ན་འབྲུ་དཀར་པོ་ཡིན་ས་ཆ་འཁོན་དེ། ཕང་འཐེན་རོགས་འདུག་བ། ཡང་གདོང་གི་བཤད་ཡོང་དུས། ས་གདོང་གྲོང་མི་གདུང་རྒྱུད་དེ་ས་སྐྱ་པཎ་ཆེན་གདུང་རྒྱུད་ཡིན་ཟེར། རྒྱན་གྱི་ས་སྒང་དེ་གནམ་གདོང་སྔོན་པོ་ཡིན་ཟེར། ཤཱཀྱ་ཐུབ་པ་དེ་ཉི་གདོང་སེར་པོ་ཡིན། ས་སྐྱ་གོང་མ་དེ་ཚོ་དེ་ས་གདོང་གྲོ་མོ་ཡིན། ཚང་མ་གདོང་ཡིན་ཟེར་ནས་ཕར་འཐེན་འགྲོ་འདུག་ས་སྐྱ་བ་ཁོ་རང་ཚོ་བཤད་ཡོང་དུས། དེ་ཚོ་གང་ཡང་མིན་ཟེར། དེ་ཚོ་དེ་དཔེ་མཐོང་ཆུང་བྱེད་ཀྱི་རེད། ས་སྐྱ་གི་འཁོན་གྱི་རུས་དེ་ཚོ་གི། ད་དེང་སང་སྐད་ཆ་བཤད་ཀྱི་མེད། ད་སྔོན་མ་དེ་ཚོ་གི། དེ་ཚོ་རྦད་དེ་མི་གཙང་བ་འདྲ་བཙོག་པ་འདྲ་བོ་ཞེ་པོ་བརྩིས་ནས། ང་ཚོ་ས་སྐྱ་འཁོན་གྱི་རུས་དེ་གདུང་རུས་གཙང་མ་འོད་གསལ་ལྷ་ནས་མར་ཁ་ཐུག་ལ་ཡོང་མཁན་དེ་འདྲ་ཡིན་མ་གཏོགས་ཀྱི། བྲག་སྲིན་མོ་དང་སྤྲེའུའི་སྤུ་ཟ་མཁན་སུ་གི་ཡོད་འདྲ་བ་དང་། ད་དེ་འདྲའི་གི་ལྷ་འདྲེ་གདོན་བགེགས་གཞན་པ་དེ་འདྲ། ལྷ་འདྲེ་གདོན་བགེགས་ཟེར་དུས་ད་ལྷ་དེ་ཡར་བརྩི་གི་ཡོད་རེད་བ། ད་གནོད་སྦྱིན་དང་སྲིན་པོ་དང་དེ་སྤྲེའུ་དང་དེ་འདྲའི་གི་དེ་ཁྱོན་ནས་མིན་ཟེར། དེ་ཚོ་རྦད་དེ་བཙོག་པ་བརྩི་གི་འདུག་བ། སྤྱིར་བཏང་གི་དེ་བཙོག་པ་བརྩི་ཡག་གི་ལུགས་སྲོལ་ཅིག་སྐབས་དེ་དུས་མང་ཆེ་བ་ལ་ཡོད་བསྡད་པ་རེད། ཁ་སང་ངས་མིའུ་གདུང་དྲུག་གི་ས་བགོས་བརྒྱབ་དུས་ནུ་བོ་ཆུང་བ་དབའ་དང་ལྡ་གཉིས་ལ་ས་སྐལ་སྤྲད་ཡོད་མ་རེད་ཟེར་འཆད་ཀྱི་འདུག་དེ་ནི་ཁོ་གཉིས་ཡི་ཐང་ར་ཆད་ནས་མར་འཁྱམས་སོང་བ་རེད་ཟེར་ཞུས་ཡིན་པ། ད་ལོ་རྒྱུས་མང་པོ་ནང་ལོགས་ལ་ག་རེ་བྱས་ནས་ཁོ་གཉིས་ལ་ས་སྐལ་མ་སྤྲད་པ་རེད་ཟེར་ཡོང་དུས། ད་དེ་ལ་རྒྱུ་མཚན་ཡོད་རེད། གཅིག་ཆུང་བ་ཡིན་དུས་ཐུབ་ཚོད་བཏང་ཆོག་གི་འགྱུར་བ། གཉིས་པ་དེ་རྒྱུ་མཚན་ག་རེ་ཡོད་རེད་ཟེར་ན། ཁོ་གཉིས་ཀྱི་ཨ་མ་དེ་བྲག་སྲིན་རེད། བྲག་སྲིན་གྱི་རྒྱུད་པ། བྱས་ཙང་ཕ་ཁྲི་ཐོག་ཆེན་པོ་ལ་མནའ་མ་གསུམ་བླངས་ནས་བུ་གཉིས་གཉིས་སྐྱེས་རེད་ལབ་ཡིན་པ། བུ་ཆུང་བ་གཉིས་ཀྱི་ཨ་མ་དེ་བྲག་སྲིན་རེད། བུ་ཆེ་བ་དེ་ཚོ་གི་ཨ་མ་དེ་ཡང་རུས་ཡག་པ་དེ་འདྲ་ཡིན་ཟེར་བ། གདུང་རྒྱུད་ཡག་པོ་དེ་འདྲ། ཕ་དང་གཅིག་པ་རེད་དེ། ཨ་མ་དེ་རིགས་དམན་པ་ཡིན་ཙང་ས་སྐལ་མ་སྤྲད་པ་རེད་ཟེར་དེ་འདྲའི་བཤད་ཡོང་འདུག་ཡིན་ན་ཡང་ད་འབྲུག་གི་མི་ཚོས་ས་ཆ་དེ་སྐད་གྲགས་ཆེན་པོ་ཡིན་ཙང་ང་ཚོ་འབྲུ་ཡིན་ཟེར། འཁོན་གྱི་དཀར་པོ་གྲགས་པ་འབྲུ་གཅིག་ཡིན། ས་གཞི་བླ་བྲང་མི་འགྱུར་གནས་གཅིག་ཡིན་ཟེར་ནས་དེ་འབྲུ་ནས་ཕར་འཐེན་འགྲོ་གི་ཡོད་རེད། འབྲུ་མི་འགྱུར་ཐར་པའི་གནས་བརྒྱད་ཀྱི་ནང་ལོགས་ལ། ཐར་པའི་གནས་བརྒྱད་དེ་རེ་རེ་གིས་བརྩིས་ནས་ས་ཆ་དེ་གའི་གི་ཆགས་སྟངས་བཤད་དེ་ནི་ཡང་ཁོ་རང་ཁོ་རང་རྦད་དེ་ལོ་རྒྱུས་རེ་རེ་འདུག་ཨ། ས་ཆ་གི་ལོ་རྒྱུས་དེ་ག་ཚད་ག་ཚད་རྒྱང་རིང་པོ་བཤད་ཡ་ཡོད་རེད། མར་ཆབ་མདོ་ལ་སོང་བ་ཡིན་ན་ཆབ་མདོ་གི་ས་ཆ་དེ་ཡང་འབྲུ་ཡིན་ཟེར་ཡོད་རེད། རི་མཐོ་དཀར་པོ་གྲགས་པ་འབྲུ་གཅིག་ཡིན། གདམས་ངག་མི་འགྱུར་གནས་གཅིག་ཡིན་ཟེར། དེ་ནས་མར་བྲག་གཡབ་ནས་སོང་བ་ཡིན་ན་ཉ་རི་སེར་པོ་འབྲུ་གཅིག་ཡིན། འོག་ངུ་མི་འགྱུར་གནས་གཅིག་ཡིན་ཟེར། འོག་ངུ་ཟེར་དེ་ཕལ་ཆེར་ད་ལྟ་བྱམས་མདོ་བྱམས་པ་རང་བྱུང་ཡོད་ས་ས་ཆ་དེ་རེད་བ། ཡང་གདོང་དེ་ཚོ་གི་དེ་ཚོ་གདོང་ཡིན་ཟེར་ནས་ལབ་ཡོང་གི་འདུག་བ། ད་དེ་དཔེ་མཚོན་འདྲ་བོ་ཅིག་རེད། ད་དེ་འདྲ་མང་པོ་ཞེ་དྲག་ཡོད་རེད་བ། ད་ཕྱོགས་དྲུག་ཟེར་ཡ་དེ། འབྲུ་དང་གདོང་དང་ཚང་མ་ལ་ཕྱོགས་དྲུག་དང་བརྒྱད་དང་དགུ་དང་དེ་འདྲ་བརྩི་གི་འདུག་བ། དཔེར་ན་སྐྲ་གི་ཕྱོགས་དེ་གའི་བརྩི་འོང་དུས། ད་ངས་མིང་དེ་གའི་ཏག་ཏག་དྲན་གི་མ་རེད་ད། ཁ་ཤས་ལ་དཔེར་ན་ནས་ཀྱི་ཕྱོགས་དེ་བ་དེ་འདྲ་ཡོད་སྲིད། སྐྲ་གི་རུས་རྒྱུད་ཚོ་བ་ཁ་ཤས་ད་ལུང་པ་གི་མིང་དེ་དེ་གའི་ཡར་ལ་ཅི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 ་ནས་ཀྱི་ཕྱོགས་ཟེར། སྔ་དྲོ་ནས་བུའི་ཕར་ལ་བསྡུ། དགོང་མོ་ནས་བུའི་ཚུར་ལ་བསྡུ། ལོ་རེ་རེ་ལ་ནས་འགྱེད་རེ་རེ་བརྒྱབ་ཟེར། ནས་ཀྱི་བུ་ལོན་བཏང་ཡོད་རེད་བ། ད་ནས་གཡར་ནས་ཕར་ཚུར། བ་བྲེ་གང་ད་ལོ་གཡར་བ་ཡིན་ན་གཞུག་མ་བྲེ་གང་དང་ཕྱེད་ཀ་ཙམ་བྲེ་ཏོག་ཙམ་ཚུར་སྤྲད་དགོས་ཡ། གནའ་སྔ་མོ་སྤྱི་ཚོགས་རྙིང་པ་ལ་དེ་འདྲ་རྐྱང་རྐྱང་བྱས་ནས་མི་སྐྱོ་བ་དེ་སྐྱོ་བའི་སྐྱོ་བ་བྱས་ནས་ཁྲལ་ལ་ཁྲལ་བརྒྱབ། སྐྱེད་ཀ་ལ་སྐྱེད་ཀ་བརྒྱབ་ནས་དཔོན་པོ་དེ་ཚོ་གིས་དེ་བྱེད་ཀྱི་ཡོད་རེད་བ། སུ་བྱེད་སུ་བྱེད་དེ་ཆོས་ཀྱི་ཕྱོགས་ལོ་རེ་རེ་ལ་ལྷ་ཁང་རེ་རེ་བཞེངས། ད་ལོ་ལ་བཀའ་འགྱུར་གསེར་གྱིས་བྲིས། རྗེས་མ་ལ་བསྟན་འགྱུར་དངུལ་གྱིས་བྲི་གི་རེད་ཟེར། ནི་སུ་བྱེད་སུ་བྱེད་དེ་གསེར་གྱི་ཕྱོགས། ད་གང་ལྟར་དེ་འདྲ་རྐྱང་རྐྱང་བྱས་ནས་མར་ཕྱོགས་དེ་གའི་རྩི་གནས་དེ་གའི་ད་ལྟ་གོང་དུ་བཤད་པ་ནང་གི་སྐབས་དེ་དང་དེའི་དུས་ཀྱི་ས་ཆ་སྐད་གྲགས་ཆེ་རིང་ཆེ་ཚད་ལྟེ་གནས་འདྲ་ཡོད་རེད་བ། དེ་ཚོ་ཚང་མ་དེ་ངེད་ཀྱི་གནས་ཡིན། ཁོ་གི་གནས་ཡིན་ཟེར་ད་དེ་འདྲའི་འདྲ་བོ་བཤད་ཡོང་གི་ཡོད་རེད། ད་དེ་ནས་རུས་ཀྱི་ཕྱི་མོ་12ཟེར་ཡས་ཀྱི་རྩི་སྟངས་ཅིག་ཡོད་རེད། དེ་རྩི་སྟངས་དེ་ཡང་གོང་དུ་ཞུས་པ་ནང་གི་མི་ རེ་གི་རེ་རེ་བརྩི་ཡོང་འདུག་ཁ་ཤས་ཀྱི་རུ་ཆེན་བཞི་གི་སྒང་ལ་མིའུ་གདུང་དྲུག་ནས་ཁ་ཤས་ཅིག་ཡར་གྱི་ད་དེ་གི་སྐྱོན་ནི་མ་ལང་བ་ཡིན་ན། དེ་ནས་ཡང་སོ་སོ་གི་སྐད་གྲགས་ཆེ་ཡ་འདྲ་བོ་དེ་འདྲའི་གི་གདུང་རྒྱུད་དེ་ཚོ་ཡར་དྲངས་ནས་དེ་འདྲའི་གི་བརྩི་དེ་མང་པོ་ཞིག་འདུག་ད་དེ་གི་བརྩི་སྟངས་དེ་ཐུན་མོང་མ་ཡིན་པ་ཟེར་ནི་མི་འདུག་ཕར་བལྟས་ན་ཡིན་མདོག་ཁ་བོ་འདྲ་བོ་ཅིག་རྒྱ་བོད་ཡིག་ཚང་ཆེན་མོ་ནང་ཡོད་རེད། རྒྱ་བོད་ཡིག་ཚང་ཆེན་མོ་ཟེར་དུས་ཡང་ལོ་རྒྱུས་ཏོག་ཙམ་རྙིང་པ་རེད། དེང་སང་གི་བྲིས་ཀྱི་དེ་འདྲ་མ་རེད་བ། དང་པོ་དེ་ལ་རྒྱལ་རིགས་རྗེ་རིགས་བྲམ་ཟེ་རིགས་དམངས་རིགས་ཟེར་རྒྱ་གར་གྱི་བཤད་བསྡད་ཡོད་ཀྱི་རིགས་བཞི་ཅིག་ཡོད་རེད། དེ་བཞི་དེ་གཅིག་རེད། ད་དེ་ཏོག་ཙམ་ང་བལྟས་ན་ནོར་དོན་རེད། ཁོ་དེ་རིགས་རེད་མ་གཏོགས་རུས་མ་རེད་བ། ཡིན་ན་ཡང་བོད་པ་གི་རིགས་དང་རུས་གཉིས་མཚམས་མཚམས་ཁྱད་པར་ཕྱེ་ཐུབ་མ་རེད། ད་བཞི་གཅིག་འགྲོ་སོང་ཨ། རྒྱལ་རིགས་རྗེ་རིགས་བྲམ་ཟེ་རིགས་དམངས་རིགས་ཟེར་བཞི་གཅིག་བཞི་ཚན་གཅིག་བྱས། དེ་ནས་རྒྱ་གར་རྒྱ་ནག་ཧོར་བོད་ཟེར་ནས་ད་ལྟ་བཞི་ཚན་གཉིས་པ་དེ་རེད། བཞི་ཚན་གཉིས་ཀྱི་རྗེས་ཆགས་སོང་ཨ། ད་བཞི་ཚན་གསུམ་པ་དེ་སད་མི་ལྡོང་སྟོང་བཞི། ཁ་སང་ང་ཚོ་རུ་ཆེན་བཞི་དེ་བཤད་བསྡད་ཡོད་དེ་བཞི། ད་བཞི་གསུམ་12་རེད་སོང་ཨ། དེ་སྡེ་12་དེ་ལས་རུས་ཀྱི་ཕྱི་མོ་12་ཟེར་གྱི་ཡོད་རེད། ཐ་སྙད་གཅིག་ལ་དང་པོ་བཞི་དེ་ལས་ཕྱི་ཡི་མིའུ་རིགས་བཞི་ཟེར། རྒྱལ་རིགས་རྗེ་རིགས་བྲམ་ཟེ་རིགས་དམངས་རིགས་ཟེར་དེ་བཞི་རེད། བར་གྱི་རྒྱ་གར་རྒྱ་ནག་བོད་ཧོར་ཟེར་དེ་བཞི་དེ་ལས་བར་གྱི་མིའུ་རིགས་བཞི་ཟེར། ནང་གི་མིའུ་རིགས་བཞི་སད་མི་ལྡོང་སྟོང་བཞི་དེ་འགྲོ་བ། ད་དེ་ནས་ལོ་ཁ་ཤས་ཀྱི་ནང་ལོགས་ལ་རུས་ཀྱི་ཕྱི་མོ་12་ཟེར་དེ་དང་པོ་དེ་རྒྱལ་རིགས་རྗེ་རིགས་དམངས་རིགས་ཟེར་དེ་གོང་དང་མཐུན་པ་བྱས། དེ་ནས་བཞི་ཚན་གཅིག་དེ་འཕྱི་བ་དང་གཅིག་སྦལ་བ་དང་གཉིས། སྤྲ་དང་གསུམ། སྤྲེའུ་དང་བཞི་དེ་ནི་རིགས་འདྲ་བ་གཅིག་རེད་ཟེར། དེ་ནས་བཞི་ཚན་གཅིག་དེ་རྒྱ་དང་ཧོར་དང་མོན་དང་བོད་དང་བཞི་དེ་རེད་ཟེར། དེ་ལྟར་དེ་བཞི་ཚན་གསུམ་དེ་ལས་ནི་རུས་ཀྱི་ཕྱི་མོ་12་ཟེར་གྱི་ཡོད་རེད་ཟེར། ད་མཚམས་འདི་ང་ཚོ་བོད་ཀྱི་རྒྱལ་རྒྱུད་དེ་ག་འདྲས་སེ་བྱུང་བ་རེད་ཟེར་ནས་ཅིག་བཤད་པ་ཡིན་ན། ད་ཁོ་རང་ཡང་དམིགས་བསལ་གྱི་བཤད་སྟངས་ཅིག་ཡོད་རེད་བ། སྤྱིར་བཏང་གི་ང་ཚོ་བོད་ཀྱི་རུས་རྒྱུད་མང་པོ་ཅིག་སོ་སོའི་ཐུན་མོང་མ་ཡིན་པའི་རུས་རྒྱུད་ཆད་སྟངས་བཤད་ཀྱི་འདུག་བ། དེ་ནང་བཞིན་བོད་ཀྱི་རྒྱལ་རྒྱུད་དེ་ཡང་བོད་བཙན་པོའི་གི་གདུང་རྒྱུད་དེ་ཡང་ག་འདྲས་སེ་བྱུང་མིན་དེ་བཤད་སྲོལ་མང་པོ་ཞེ་དྲག་ཡོད་ས་རེད། དེ་གི་ནང་ལོགས་ནས་ཚུར་སྡོམ་འདྲ་བརྒྱབ་པ་ཡིན་ན་ད་གསུམ་ལ་བསྡུས་པ་རེད། ཡོངས་གྲགས་འདྲ་བོ་དེ། གསུམ་པོ་དེ་ལས་ཐ་སྙད་འདྲ་བོ་ཅིག་ཡོད་རེད། གྲགས་པ་བོན་ལུགས། གསང་བ་ཆོས་ལུགས། ཡང་གསང་དམངས་ཀྱི་ལུགས་ཟེར་ཅིག་གི་ད་བཤད་སྟངས་མ་འདྲ་བ་ཚན་པ་འདྲ་བོ་གསུམ། ལུགས་འདྲ་བོ་གསུམ་ཡོད་རེད་ཟེར། ད་དེ་གསུམ་གྱི་ཡག་ཐོག་ནས་མར་ཅིག་ཞུ་བ་ཡིན་ན། ད་དང་པོ་ང་ཚོ་ལོ་རྒྱུས་བྱུང་རིམ་གྱི་ཆ་ནས་གྲགས་པ་བོན་ལུགས། གཡུང་དྲུང་བོན་གྱི་བཤད་སྟངས་ནང་བཞིན་གྱི་མར་ཞུ་བ་ཡིན་ན། ད་བོན་གྱི་ནང་ལོགས་ལ་བཤད་སྟངས་འདྲ་མི་འདྲ་ཡོད་རྒྱུ་རེད། དེ་གི་ནང་ལོགས་ནས་ང་ཚོ་ཡོ་ག་ལྷ་རྒྱལ་གྱི་ཟེར་ནས་ལོ་རྒྱུས་ཀྱི་ཁོངས་སུ་གཏོགས་བསྡད་པ་ཅིག་ཡོད་པ་དེ་ཡིག་ཆ་བྱས་ནས་ཞུ་བ་ཡིན་ན། ད་དང་པོ་སྲིད་པ་ཆགས་སྟངས་ནས་བྱས་ནས་ལྷ་གི་འགྲོ་བ་བྱུང་སྟངས་ནས་མར་བཤད་ཀྱི་ཡོད་རེད། གནམ་སའི་སྐར་མ་ཡོད་དེ་ནས་བྱས་ནས་དེ་ནས་ལྷ་རབས་མཆེད་བཞི། དེ་ལས་ཕར་ལྷ་ཅིག་བྱས་ཡོང་དུས་གནམ་གྱི་ཆར་པ་དང་རི་རབ་ཀྱི་རྡུལ་ནང་བཞིན་ད་ལྷ་དེ་གི་ཕར་ཆད་སོང་སྟངས་དེ་གི་བཤད། ད་དེ་ནས་མར་མར་ཡོང་དུས་སྐབས་མཚམས་འདྲ་བོ་ཚིག་འདྲ་བོ་གཅིག་དེ་ལྷ་རབས་དང་པོ་ཡབ་ལྷ་ཟླ་དྲུག་ཟེར་དེ་ཁ་ལ་སླེབས་ཡོད་རེད། ད་ཡོ་ག་ལྷ་རྒྱལ་གྱི་བཤད་སྟངས་ཀྱི་ཐ་སྙད་འདྲ་བོ་དེ་ཡབ་ལྷ་ཟླ་དྲུག་ཟེར་ཡོད། ལྷ་དེ་གི་མིང་ནས། དེ་ལས་ཕྱིས་ཀྱི་ལོ་རྒྱུས་ཁ་ཤས་ནང་ཡབ་ལྷ་ཟླ་དྲུག་ཟེར་དེ་ད་བོན་གྱི་ཐ་སྙད་ཅིག་རེད་ཟེར། དེ་ནང་པའི་བཤད་སྟངས་བྱས་ན་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་བ་དེར་གོ་དགོས་ཡོད་རེད་ཟེར། དེ་གཉིས་མི་གཅིག་གི་མིང་འདྲ་བོ་རེད་ཟེར་བའི་བཟོ་འདྲ་དེ་འདྲས་འདུག་ད་གང་ལྟར་གང་མ་ལྟར་ཡབ་ལྷ་ཟླ་དྲུག་ལ་ཐུག་ཡོད་རེད། ཡབ་ལྷ་ཟླ་དྲུག་གི་བུ་འདྲ་བོ་རེད་ཟེར། དེ་ཡིན་དུས་ད་བརྒྱ་བྱིན་གྱི་བུ་འདྲ་བོ། ཡབ་ལྷ་ཟླ་དྲུག་ལ་བུ་བརྒྱད་བྱུང་བ་རེད་ཟེར་ཡོད་རེད། བུ་བརྒྱད་ཀྱི་ནང་ལོགས་ནས་ད་མར་ཆུང་བ་གི་གྲངས་ཅིག་ཡིན་ས་རེད། ད་ཆུང་ཤོས་དེ་ཡིན་མིན་དེ་མི་ཤེས་ཏེ། ཡང་རྒན་པ་དེ་འདྲ་གང་ཡིན་ས་མ་རེད། ཐོག་མར་ཁོ་རང་ཚོ་ལྷ་དེ་ཚོ་གི་འདོད་པ་བྱས་པ་ཡིན་ན། ཁྱོད་རང་ཞང་ཞུང་གི་ཡུལ་ལ་སོང་ནས་ཞང་ཞུང་གི་རྒྱལ་པོ་བྱེད་ཟེར་ནས་ ལབ་པ་རེད། ཡིན་ན་ཡང་ཁོ་དེ་མ་ཕྱིན་པ་བྱས་ནས་བསྡད་བཞག་པ་རེད། ད་ལྷ་ཡུལ་ཟེར་གི་མིན་འགྲོ། གནམ་རིམ་པ་13་གི་སྟེང་ལ་བསྡད་བཞག་པ་རེད། དེ་ནས་ཁོ་རང་གི་སྤུན་ཀྱག་བརྒྱད་ཀྱི་ནང་ལོགས་ནས་ཁོ་རང་དང་ཉེ་ཤོས་འདྲ་བོ་ད་ཅིག་བརྩེ་བ་ཆེ་ཤོས་འདྲ་བོ་ཅིག་ཡོད་རེད་བ། དེ་གིས་ད་ཁྱོད་རང་ཞང་ཞུང་ལ་འགྲོ་གི་མེད་ན་ཡང་བོད་ལ་སོང་ཟེར། ད་བོད་དང་ཞང་ཞུང་གཉིས་སྐབས་དེ་དུས་ལོ་རྒྱུས་ཁ་ཤས་ནི་དེ་ཚོ་ཁྱད་པར་འདྲ་བཤད་བསྡད་ཀྱི་ཡོད་རེད་བ། ད་སྐབས་དེ་དུས་ཡིན་ན་དེ་ཚོ་ལོགས་ཀ་ཡིན་རྒྱུ་རེད། བོད་ལ་སོང་བོད་ཀྱི་རྒྱལ་པོ་གྱིས་ཟེར་ལབ་པ་རེད་ཟེར་དུས། ད་སྔོན་མ་ཞང་ཞུང་ལ་སོང་ལབ་དུས་ཡང་མ་འགྲོ་བ་ཡིན་ཙང་། བོད་ལ་འགྲོ་ན་ག་འདྲས་ཡོད་ས་རེད་བལྟས་ནས་གནམ་རིམ་པ་13་དེ་ཕར་ཕྱེ་ནས། སྦ་དང་གུར་གྱི་སྒོ་ཕྱེ་བ་ནང་བཞིན་གྱི་ལག་པ་གཉིས་ཕར་ཕྱེ་ནས་མར་ཅིག་བལྟ་ཡོང་དུས། དེ་ནས་བོད་ཀྱི་ས་ཆ་དེ་ཧ་ཅང་གི་སྐྱིད་པོ་ཡོད་པ། ལྷག་པར་དུ་ཡར་ཀླུང་གི་ས་ཆ་དེ་སྐྱིད་པོ་དང་། རི་དེ་ཚོ་ལྷར་རྒྱང་མཐོ། ཡར་ལྷ་ཤམ་པོ་དེ་ཚོ་ཧ་ཅང་གི་མཛེས་ཤིང་ལྟ་ན་སྡུག་པ་ཅིག་མཐོང་ནས། ད་ཁོ་བོད་ཀྱི་རྒྱལ་པོ་བྱེད་ཡ་ཡོང་ཡ་གི་བསམ་བློ་འཁོར་ནས་ད་མར་ལྷ་ཡུལ་ནས་མར་བབས་ཡོང་བ་རེད་ཟེར་གི་ཡོད་རེད། ལྷ་ཡུལ་ལས་མར་བབས་ནས་ད་ལྷར་རྒྱང་མཐོ་གི་རི་གཅིག་གི་རྩེ་ལ་བབས་ནས། དེ་ནས་མར་ཡུམ་བུ་བླ་སྒང་གི་ད་ལྟ་མཁར་དང་པོ་ཡུམ་བུ་བླ་སྒང་བརྩིགས་ཟེར་དེ་གི་བར་དུ་ལ་མར་ཡོང་སྟངས་དེ་གི་ས་ཚུགས་ས་ཚུགས་ས་ཚུགས་ཞིག་ར་27་ཟེར་གྱི་བྲིས་ཡོད་རེད་བ། དེ་རེད། དེ་ནས་ཁོ་རང་རྒྱལ་པོ་བྱས་ནས་ཤང་གི་རྒྱལ་པོ་བཏུལ་ཡ་དང་། གཉའ་ཁྲི་རྒྱལ་པོ་བཙན་པོ་ལ་གཉའ་ཁྲི་ཟེར་མཚན་ཐོགས་དགོས་པའི་རྒྱུ་མཚན་དེ་གི་དེ། ཡང་རྗེས་སུ་རྒྱལ་རབས་ཀྱི་སྐབས་སུ་གཉའ་ཁྲི་བཙན་པོ་ཅིག་ཤེས་དགོས་ཁེལ་གི་རེད་བ། དེ་ནས་མར་ཤེས་ན་འགྲིག་འདུག་བ། དེ་ནས་ཞིག་ར་27་དེ་ལྡེའུ་ཆོས་འབྱུང་ནང་ལོགས་ལ་བྲིས་ཡོད་རེད་བ། ཞིག་ར་དང་པོ་དེ་ཡུ་ཡུ་གཡང་ཁང་། ཡུ་ཡུ་གྲང་མ། གཡུ་ཡུར་དེ་མི་དགོས་དུས་བྱས། དེ་གནའ་སྔ་མོ་སྐད་ཆ་རེད་འདུག་བ། བྱས་ཙང་ཡུ་གཡང་ཁང་དང་ཡུ་གྲང་མ་དང་ཡུ་བར་དོ་དང་། ཨ་ནི་ལ་དོ་དང་། བྱང་འབྲོམ་བྱང་ཐོག་དང་ད་དེ་ག་བཤད་མི་དགོས་དུས། བྱས་ཙང་མིང་དེ་གི་ད་ལྟ་ང་ཚོ་དངོས་གནས་རྒྱལ་པོ་ཅིག་ཟིན་གི་མ་རེད། ད་ངོས་ཟིན་མཁན་ཁ་ཤས་ཡོད་རེད། དར་ཡོང་ཟེར་བའི་བཟོ་འདྲ་བོ་དང་གཡའ་མ་གོང་དང་། ནང་མ་བྱ་ཚོགས་ཅིག་དེ་གི་འདུག་བ། འཕགས་པོ་ཟོང་འབྲང་དང་ཟེར་བའི་བཟོ་འདྲ་བོ་ད་དེ་འདྲའི་ལུང་པ་དེ་བ་ཡོང་མཁན་ཡིན་ན་འདི་གི་ངོས་ཟིན་ཐུབ་ཀྱི་རེད་ཟེར་གི་འདུག་ད་ང་ཚོས་ཟིན་ཐུབ་ཀྱི་མ་རེད། ད་ལྟ་དེ་འདྲའི་བྱས་ནས་ད་ཡུམ་བུ་བླ་སྒང་དུ་བ་པ་མར་ཕེབས་ནས་ག་འདྲ་རྒྱལ་པོ་བྱས་པ་རེད་ཟེར་ནས་དེ་ཟེར་ཡོང་དུས། ད་བོད་ཀྱི་རྒྱལ་རྒྱུད་དེ་ལྷ་ནས་མཆེད་ཡོང་བ་ཤེས་ཀྱི་ཡོད་རེད། ད་དེ་གྲགས་པ་བོན་ལུགས་ཀྱི་བཤད་སྟངས་འདྲ་མདོར་བསྡུས་པ་དེ་བྱས། ད་དེ་ནས་གསང་བ་ཆོས་ལུགས་ཀྱི་བཤད་སྟངས། གསང་བ་ཆོས་ལུགས་ཟེར་དུས་ད་ནང་ཆོས་ཀྱི་མཁས་པ་ཚོའི་བཤད་སྟངས་དེ་ཟེར་གྱི་ཡོད་རེད་བ། ད་དེ་ལ་ཡང་བཤད་སྟངས་རིགས་འདྲ་མི་འདྲ་མང་པོ་ཞིག་འདུག་ཁོ་རང་ཚོ་གི་མང་ཆེ་བ་རྒྱ་གར་ནས་ཚུར་ཡོང་བ་དེ་ཁུངས་གཏུགས་ཡོང་གི་ཡོད་རེད། རྒྱ་གར་གི་མི་དེ་ག་ཚོད་ཡིན་ཟེར་གི་ཡོད་མ་རེད། རྒྱལ་པོ་གཅིག་གི་རྒྱུན་རྩ་ཡིན་ཟེར། ཁ་སང་བོད་ཀྱི་མི་རྒྱུད་ཆད་ཡོང་དུས་རྒྱ་གར་ནས་ཚུར་ཆད་ཡོང་ཟེར་ཡ་དེ་རྒྱ་གར་གི་རྒྱལ་རྒྱུད་གཅིག་པོ་སྐད་ཆ་གིས་བཤད་གི་ཡོད་མ་རེད་བ། མི་སྟོང་ཕྲག་གཅིག་ཙམ་གྱི་སྐྱེ་དམན་གྱི་ཆེད་དུ་བོད་ཡོང་བ་དེ་ཚོའི་རྒྱུད་རེད་ཟེར་དུས། ད་མི་100་200་སྟོང་ཕྲག་ག་ཚོད་ཡོད་ན་དེ་ཚོའི་རྒྱུད་དེ་མར་བོད་པ་ཆགས་པ་རེད་ཟེར་གི་ཡོད་རེད་བ། ད་ད་ལྟ་རྒྱལ་རྒྱུད་གཅིག་པོ་བཤད་ཡོང་དུས། བོད་ཀྱི་རྒྱལ་རྒྱུད་དེ་རྒྱ་གར་གྱི་རྒྱལ་རྒྱུད་ཅིག་ལ་གཏུགས་དུས། རྒྱ་གར་གྱི་རྒྱལ་རྒྱུད་ག་རེ་ཡིན་མིན་གྱི་ཐོག་ལ་ད་མཐུན་པོ་མཐུན་གྱི་ཡོད་མ་རེད། ཁ་ཤས་ཀྱིས་ཤཱཀྱ་རི་བྲག་པ་ཡིན་ཟེར་བའི་བཟོ་འདྲ་བོ། ཁ་ཤས་ཀྱིས་ཀོ་ས་ལ་རྒྱལ་པོ་གསལ་རྒྱལ་གྱི་རྒྱུད་ཡིན་ཟེར་བའི་བཟོ་འདྲ་བོ། ཁ་ཤས་ཀྱིས་ཁ་སང་ཞུས་བསྡད་དེ་རེད། རྒྱལ་པོ་གཉིས་དམག་རྒྱབ་དུས་ཚུར་བོད་འོང་རེད་ཟེར་རུས་པ་དེ་དམག་རྒྱབ་པ་སྲས་ཆུང་བ་ཡིན་ཟེར་ཡོང་དུས། ད་ཁ་སང་དེ་དང་གཅིག་པ་སླེབས་ཡོད་རེད། རྒྱལ་པོ་ཡུལ་འཁོར་སྐྱོང་ལ་དམག་རྒྱབ་པ་ཟེར་གི་རེད་བ། དམག་རྒྱབ་པ་དེ་ཡུལ་འཁོར་སྐྱོང་ལ་གཅིག་པ་རེད། དམག་རྒྱབ་པ་ཟེར་མིང་འདོགས་འདྲ་བ་རེད། འོ་དེ་གི་བུ་བོད་ཡོང་མཁན་དེ་རེད་ཟེར། ཁོ་རང་གི་ཁྲིད་ཡོང་མཁན་གྱི་མི་དཀྱུས་མ་དེ་ཚོ་བོད་མི་དཀྱུས་མ་འདྲ་བོ་ཆགས། ཁོ་རང་གི་རྒྱལ་རྒྱུད་དེ་ད་བོད་ཀྱི་རྒྱལ་པོ་ཆགས་སོང་རེད་ཟེར། ཁ་ཤས་ཅིག་གིས་དམག་རྒྱབ་པ་ཕམ་པ་བཟོ་མཁན་གྱི་སྐྱ་སེང་གི་བུ་ལྔ་ཡོད་པའི་ནང་ལོགས་ཀྱི་བུ་ཆུང་བ་དེ་གི་རྒྱུད་པ་རེད་ཟེར་བའི་བཟོ་འདྲ་བོ། དེ་ནི་མཐུན་པ་ཅིག་གང་ཡང་མི་འདུག་ད་དེའི་ནང་ལོགས་ནས་ཡ་མཚན་ཡང་འདྲ་ཅིག་ག་རེ་ཡོད་རེད་ཟེར་ན། བཀའ་ཆེམས་ཀ་ཁོལ་མ། ཁ་སང་ང་ཚོས་བཤད་བསྡད་ས་བཀའ་ཆེམས་ཀ་ཁོལ་མ། སྲོང་བཙན་སྒམ་པོས་བརྩམས་པ་དང་ཇོ་བོ་རྗེ་གིས་གཏེར་ནས་བཏོན་ཡོང་བ་རེད་ཟེར་ཡག་གི་བཀའ་ཆེམས་ཀ་ཁོལ་མ་ནང་ལོགས་ལ་གཅིག་བཤད་ཡོད་རེད། ཡིན་ཡ་ད་དེ་རེད་ཟེར་གོ། རྒྱ་གར་གྱི་རྒྱལ་པོ་དམག་རྒྱབ་པ་གི་བུ་རེད་ཟེར། དེའི་ཁོ་རང་རིགས་འདྲ་བོ་དེ་ཤཱཀྱ་གི་རིགས་རེད་ཟེར། ཁོ་རང་ནི་དང་པོ་དམུ་ཐག་ལ་འཇུས་ནས་ལྷ་ཡུལ་ལ་ཡར་སོང་ནས་གནམ་རིམ་པ་13་གི་སྟེང་ལ་གང་ལ་གང་འཚམ་བསྡད་པ་རེད་ཟེར། ད་ལྷ་ཡུལ་ལ་ཆོས་འདྲ་བོ་བཤད་ནས་ལྷ་དེ་ཚོ་ཡིན་ན་ཁོ་རང་ལ་མིང་འདྲ་བོ་ཅིག་བཏགས་ནས་བསྡད་པ་རེད་ཟེར། གང་འཚམ་ནས་ད་ཁོ་རང་མངོན་ཤེས་ཀྱིས་མར་བལྟ་ཡོང་དུས་རིགས་གསུམ་མགོན་པོའི་སྤྲུལ་པ་འཕགས་པ་ སྤྱན་རས་གཟིགས་ཀྱི་གདུལ་ཞིང་བོད་གངས་ཅན་ཟེར་ཅིག་ཡོད་པ་མཐོང་ནས། ད་དེ་ལས་ཕ་སྤྲེའུ་དང་མ་བྲག་སྲིན་མོ་གཉིས་ཀྱི་མི་གི་རྒྱུད་པ་ཅིག་སྤེལ་ནས། དེ་འདྲའི་ས་སྐྱིད་པོ་གཅིག་གི་ནང་ལོགས་ལ་མི་རྒྱུད་གཅིག་ནས་མར་དར་ཡོང་གི་ཡོད་པ། ཡིན་ན་ཡང་དེ་ཚོ་ལ་གང་ལ་དཔོན་ཟེར་ཞིག་ར་མེད་པ། བླང་དོར་གྱི་ལམ་སྟོན་མཁན་ཟེར་ཞིག་ར་མེད་པ་ཅིག་གཟིགས་ནས། དེ་ནས་ག་ལེ་ག་ལེ་ལྷ་ཡུལ་ནས་མར་བབས་ཡོང་བ་རེད་ཟེར། དེ་ལྟར་དེ་གི་ཡང་ཁོ་ཁྱད་མཚར་ཅིག་བཤད་ཡོད་རེད། ཐད་ཀར་རྒྱ་གར་ནས་ཚུར་ཡོང་རེད་ཟེར་དེ་མ་ལབ་པ་བྱས་ནས། བོན་གྱི་བཤད་སྟངས་ནང་གི་ལྷ་ཡུལ་ནས་མར་བབས་ཡོང་བ་རེད་ཟེར། ཡིན་ན་ཡང་ཡིན་ཡང་དེ་རྒྱ་གར་གྱི་རྒྱལ་རྒྱུད་རེད་ཟེར་གྱི་དེ་གཉིས་ཟུང་འབྲེལ་འདྲ་བོ་ཅིག་བཟོས་ནས་བཤད་ཡོད་རེད་བ། ད་དེ་རྒྱུ་མཚན་མང་པོ་ཡོད་ཀྱི་རེད་བསམ་གྱི་འདུག་སྐབས་དེ་དུས་བོད་ཀྱི་རྒྱལ་པོ་དེ་ནམ་མཁའ་ལྷ་ཡུལ་ནས་བབས་ཡོང་བ་དེ་བོད་པ་ཚོས་དགའ་མོས་ཆེ་བྱེད་ཀྱི་ཡོད་ཀྱི་རེད་བ། ད་ལྷ་ཡུལ་དེ་ནམ་མཁའ་ནས་མར་བབས་འོང་རེད་ཟེར་དུས་ཐུན་མོང་མ་ཡིན་པ། མི་ཚང་མ་གི་ཡིད་སྨོན་ཤོར་ཡ་འདྲ་བ། མི་གཞན་དང་མ་འདྲ་བ་ཅིག་ཆགས་ཡོད་རེད་བ། ད་རྒྱ་གར་རྒྱ་ནག་ག་རེ་ཡིན་ན་དམག་ཕམ་ནས་བྲོས་འོང་རེད་ཟེར་དུས་ཁོ་བལྟས་ཚེ་ཡང་ཁོ་མཐོང་ཆུང་བྱེད་ས་ཡོད་འདྲ་ཆགས་ཡོད་རེད་བ། དེ་དང་རྒྱ་གར་གྱི་རྒྱལ་རྒྱུད་རེད་ཟེར་དེ་ཡང་བློས་གཏོང་ཉན་མ་འགྲོ། ད་དེ་མི་མང་གིས་མུ་མཐུད་ནས་ཁས་ལེན་བྱེད་དགོས་ཡོད་ན། མི་མང་གིས་ཁས་ལེན་བྱེད་ཡག་གི་ཐབས་ལམ་འདྲ་བོ་གཅིག་ལྷ་དང་ནམ་མཁའ་ནས་མར་བབས་ཡ་དེ་ཡིན་དུས། དེ་ཚོ་འཆམ་པོ་འདྲ་བོ་ཅིག་བཟོས་ནས། དེ་འདྲ་ཅིག་བཟོས་མེད་འགྲོ་བསམ་གི་ཡོད། ད་དེ་གང་ལྟར་དེ་ཡང་ནང་ཆོས་ཀྱི་མཁས་པ་ཚོའི་བཤད་སྟངས་ཀྱི་ནང་ལོགས་ནས་མ་འདྲ་བ་འདྲ་གཅིག་རེད། སྤྱིར་བཏང་གི་བཀའ་ཆེམས་དང་བཀའ་འབུམ་འདི་ཚོ་དེ་ཞེ་དྲག་གི་བོད་པའི་སེམས་ཁམས་ལ་བསྟུན་ནས་བཤད་ཡས་དེ་ངས་མཁས་པ་ཡོད་ས་རེད་བསམ་གི་ཡོད་རེད། བོད་ཀྱི་རུས་ཆེན་བཞི་དེ་བཤད་ཡོང་དུས་ངས་གོང་དུ་བཤད་པ་ནང་བཞིན་ཕ་སྤྲེའུ་དང་མ་བྲག་སྲིན་མོ་གཉིས་ནས་བྱུང་བའི་རུས་ཆེན་བཞི་དེ་ལ་གནའ་སྔ་མོ་བོད་པ་མང་ཆེ་བ་ཅིག་གིས་དེ་བཙོག་པ་བརྩི་གི་ཡོད་ས་རེད་བ། ས་སྐྱ་དང་འདི་ཚོའི་བཤད་སྟངས་ལ་ལྟ་ཡོང་དུས། མའོ་གདོང་དྲུག་གི་རུས་མཛོད་བཤད་སྟངས་དེ་ཚོ་ལྟ་ཡོང་དུས་བྲག་སྲིན་དང་སྤྲེའུ་གི་རྒྱུད་པ་རེད་ཟེར་དུས་ད་སྡུག་ཤོས་འདྲ་བོ་བརྩིས་ནས། དེང་སང་ལྷ་ས་ཁུལ་གྱི་ཤེས་པ་དང་མགར་བ་ཟེར་གྱི་ཚིག་དེ་ནང་བཞིན་བརྩིས་ནས་དམའ་འབེབས་བྱེད་ས་གི་ཡུལ་འདྲ་བོ་ཆགས་ནས། ང་ཡང་དེ་མིན་ཁོ་ཡང་དེ་མིན་ཟེར་མཁན་རྐྱང་རྐྱང་ཡིན་ས་རེད་བསམ། ཡིན་ན་ཡང་ད་མ་ཎི་བཀའ་འབུམ་དང་བཀའ་ཆེམས་བཀའ་ཤོག་མ་དེ་ཚོ་གི་སྙིང་རྗེ་མོ་ཞིག་ལབ་རེད་བ། སྤྲེའུ་དེ་དེ་ག་ཚོད་སྤྲེའུ་མ་རེད། དེ་སྤྲེའུ་བྱང་ཆུབ་སེམས་དཔའ་རེད། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དང་རྣམ་སྤྲུལ་རེད་ཟེར་ཡོང་དུས། ད་རུས་ཆེན་བཞི་གི་མི་དེ་ཚོ་ལ་སྤོབས་པ་སླེབས་ཡོད་རེད་བ། དེ་ག་ནང་གི་བྲག་སྲིན་དེ་དེ་ག་ཚོད་བྲག་སྲིན་མ་རེད། དེ་རྗེ་བཙུན་སྒྲོལ་མའི་སྤྲུལ་པ་རེད་ཟེར་ཡོང་དུས་རྩ་མང་པོ་ལ་ལ་འཕར་འགྲོ་གི་ཡོད་རེད་བ། བྲག་སྲིན་དེ་རི་མོ་བྲིས་ཡོང་དུས་ཅིག་ཡང་ཞེད་སྣང་ཚ་བོ་འདྲ་སྙེ་མ་འདྲ་ཡོད་མཁན་འབྲི་གི་ཡོད་པ་ཡིན་དུས། ད་དེ་ལས་ཇོ་མོ་ཁྲོ་གཉེར་ཅན་ཟེར་གི་ཡོད་རེད། ཡིན་ཡང་དེ་རྗེ་བཙུན་སྒྲོལ་མ་རེད། ཕར་སྟེང་ན་མདོག་ངན་ཟིག་ཡོད་རེད། དེ་ག་རེ་ཟེར་ན་ཁྲོ་གཉེར་ཅན་ཟེར་ཡོད་དེ་རེད་ཟེར་བའི་བཟོ་འདྲ་བ་བཤད་ཡོང་དུས། ད་གང་ལྟར་རུས་ཆེན་བཞི་མིན་ན་ཡང་རུས་ཆེན་བཞི་པོ་གང་རུང་ཡིན་ཟེར་ལབ་དགོས་ཡ་དེ་ཡིན་ན་གཟི་བརྗིད་ཡོད་པ་ཅིག་གི་གནས་སྟངས་དེ་སླེབས་ཡོང་གི་ཡོད་རེད་བ། གནས་སྟངས་ཟེར་ན་མི་འདུག་ད་དེ་འདྲའི་གི་ཁོར་ཡུག་ཅིག་བསྐྲུན་ནས། དེ་སྤྱིར་བཏང་གི་གོང་དུ་ཞུས་པ་ནང་བཞིན་གྱི་བཤད་སྟངས་མ་འདྲ་མ་འདྲ་མ་འདྲ་བ། དེ་འདྲ་དེ་ཚོ་ཡོད་རེད། ད་དེ་གསང་བ་ཆོས་ལུགས་ཀྱི་བཤད་སྟངས་དེ་བྱས། ད་ཡང་གསང་དམངས་ཀྱི་ལུགས་དེ་མ་ཤེས་པའི་སྔོན་ལས། ད་རྒྱ་གར་ནས་བྱུང་བ་རེད་ཟེར་བ་ནང་བཞིན་ད་རྒྱ་གཉིས་ཡོད་རེད་བ། དཀར་ནག་གཉིས། དེ་ཡིན་དུས་རྒྱ་ནག་ནས་བྱུང་བ་རེད་ཟེར་མཁན་ཁ་ཤས་ཡོང་གི་ཡོད་རེད། ཁ་ཤས་ཀྱིས་སྤྱིར་བཏང་གི་བོད་ཀྱི་མི་རྒྱུད་དེ་རྒྱ་ནག་ནས་ཆད་པ་རེད་ཟེར་ཁ་སང་ཞུས་པ་ནང་བཞིན་དེ་འདྲའི་ཅིག་མ་གཏོགས་མེད་པ་ཅིག་ལས། ད་ཁ་ཤས་ཀྱིས་བོད་ཀྱི་རྒྱལ་པོ་དེ་རྒྱ་ནག་ནས་བྱུང་རེད་ཟེར་དེའི་གི་བསམ་བློ་བཏང་ས་འདྲ་བོ་དེ། བོད་ཀྱི་མི་རྒྱུད་ཁོ་རང་རྒྱ་ནག་ལས་བྱུང་རེད་ཟེར་བ་དེ་ག་རང་མ་གཏོགས་ཀྱི། དེ་ལས་གཞན་དུ་ཨ་ནི་བོད་ཀྱི་རྒྱལ་རྒྱུད་གཅིག་པོ་ད་ལྟ་གསང་བ་ཆོས་ལུགས་དང་གྲགས་པ་བོན་ལུགས་ནས་བཤད་པ་ནང་བཞིན་གྱི་བཤད་པ་དེ་འདྲ་ཡོད་མ་རེད། དེ་ཡིན་དུས་བོད་ཀྱི་མི་རྒྱུད་ཁོ་རང་རྒྱ་ནག་ནས་ཡར་ཆད་ཡོང་བ་དེ་འདྲའི་ཁུངས་ལུང་གང་ཡང་མི་འདུག་ཟེར། མེད་པའི་རྒྱུ་མཚན་ག་རེ་ཟེར་ན། བོད་ཀྱི་མི་རྒྱུད་རྒྱ་ནག་ལ་ཆད་ཡོང་རེད་ཟེར་ཡ་དེ། ཆིན་རྒྱལ་རབས་ཀྱི་སྐབས་སུ་དེ་ནས་ཕན་མི་ཡིན་ན་ཕན་ཉེ་ནས་ཆད་ཟེར་མཁན་གྱི་ཚོ་བ་འདྲ་བོ་གཅིག་ཡར་བོད་ཀྱི་ཕྱོགས་ལ་བྲོས་སོང་བ་རེད་ཟེར་གཅིག་མ་གཏོགས། དེ་ལས་ལྷག་པ་གང་ཡང་ཡོད་མ་རེད་ཟེར། ད་དེ་བྲོས་ཡོད་དམ་མེད་དེ་ང་ཚོས་ཧ་གོ་མ་རེད། བྲོས་ཡོད་སྲིད་པ་རེད་དེ། དེ་གིས་བོད་ཀྱི་མི་རྒྱུད་ཀྱི་མཆེད་ཁུངས་འགྲོ་ཐུབ་ཡོད་མ་རེད། དེ་འདྲའི་གི་ལོ་རྒྱུས་འབྲི་མཁན་ཐང་རུས་ཁོ་རང་འབྲི་མཁན་གྱི་རྒྱ་མི་ལིའུ་ཧྲང་ཞང་ག་རེ་ཡིན་ན་དེ་གིས་ཀྱང་རྩ་བའི་གི་བོད་ཀྱི་མི་རིགས་དེ་ག་ནས་བྱུང་ཡིན་ཤེས་ཐུབ་ཡོད་མ་རེད་ཟེར་ནས་བྲིས་ཡོད་རེད་བ། བྱས་ཙང་ཁོ་རང་གིས་ཤེས་ཐུབ་ཀྱི་མ་རེད་ཟེར་མཁན་གྱི་བྲིས་བཞག་མཁན་གྱི་ཁུངས་ལ་འཁྱེར་འོང་ནས་བོད་ཀྱི་མི་རྒྱུད་རྒྱ་ནས་ཡར་ཆད་རེད་ཟེར་ན་ཁོ་ཏག་ཏག་བསྡད་ཀྱི་མི་འདུག་གཉིས་པ་དེ་ཆིན་རྒྱལ་རབས་ཟེར་ཡོང་དུས་ད་ཚོད་དཔག་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ལོ་2300 400་དེ་ནས་མ་གཏོགས་འགྲོ་གི་ཡོད་ཀྱི་མ་རེད། ཆིན་ རྒྱལ་རབས་ཟེར། གོང་མ་ཆིན་ཧྲི་ཧོ་རྒྱ་ནག་ལྕགས་རི་བརྩིགས་མཁན་དེ་རེད་བ། ད་ལྟ་རྒྱ་གར་སོང་གི་ལི་པེ་དང་ཀྲང་པེ་དང་ཁོ་ཚོ་གི་དེ་ཕྱི་ལོ་2000་ག་ཟེར་ཕྱི་ལོ་200 300་གི་རེད་བ། དེ་གི་སྔོན་ལ་ཕལ་ཆེར་ཧན་ཡིན་པ་ཡོད་བསམ་སོང་། དེ་གི་སྒང་དེ་ཆིན་རེད་བ། ཆིན་རྒྱལ་རབས། དེ་ཚོ་ལོ་2000་ནས་ད་3000་གི་བར། ད་ཕྱི་ཚེས་5་ན་2400་དེར་མ་གཏོགས་འགྲོ་གི་ཡོད་མ་རེད། དེ་ཚོ་ང་ཚོ་བོད་ཀྱི་ས་ཆ་ལ་ལོ་4000་སྔོན་ནས་མི་ཡོད་པའི་དཔང་རྟགས་རག་བསྡད་ཀྱི་ཡོད་རེད་ཟེར། ད་ལུགས་གསུམ་པ་དེ་ག་རེ་རེད་ཟེར་ན། ད་ཡང་བཟང་དམངས་ཀྱི་ལུགས་ཟེར་དེ་རེད། ཡང་བཟང་དམངས་ཀྱི་ལུགས་དེ་ག་རེ་རེད་ཟེར་ཡོང་དུས། ད་བོད་ཀྱི་རྒྱལ་རྒྱུད་དེ་སྤོ་བོ་ནས་ཡར་བྱུང་བ་རེད་ཟེར་དེ། ད་ཡང་བཟང་དམངས་ཀྱི་ལུགས་ཟེར་དེ་རེད། སྤོ་བོ་ནང་ལ་མོ་མོ་བཙུན་ཟེར་གྱི་ཡོད་རེད། མོ་མོ་བཙུན་ཟེར། ད་ཁ་ཤས་ཀྱིས་མི་མོ་མོ་བཙུན་ཟེར་གྱི་འདུག་དེ་དེ་རེད་ཡིན་ས་མ་རེད། མོ་མོ་བཙུན་ཡིན་ས་རེད། གང་ལྟར་དེ་འདྲའི་གི་མི་གཅིག་ལ་ཐེའུ་རང་སྤུན་དགུ་སྐྱེས་པ་རེད། སྤུ་གུ་དགུ་ཡོད་ཟེར་བ། ཐེའུ་རང་ཟེར་བ་དེ་གཅིག་བྱས་ན་སྐབས་དེ་དུས་རུས་མིང་འདྲ་བོ་ཅིག་ཡིན་འགྲོ། ང་ཚོ་གི་ལྷ་འདྲེ་གདོན་བགེགས་ནང་ཐེའུ་རང་དེ་ཡིན་ན་མིན་ན། སྤུན་དགུ་ཡོད་པའི་ནང་ལོགས་ཀྱི་ཆུང་ཤོས་དེ་རེད། མིང་ལ་གཉའ་ཨུ་བེ་ར། ཨུ་བེ་ར་ཟེར་གྱི་ཡོད་རེད། ནི་ཁོ་རང་ལ་དམིགས་བསལ་གྱི་ཁྱད་ཆོས་འདྲ་བོ་ག་ཡོད་རེད་ཟེར་ན། ལྕེ་ལེབ་རིང་པོ་ཞེ་པོ་ཅིག་གདོང་པ་ཁོ་རང་ལྕེ་མར་རྐྱོང་ན་ཁབ་ཐུབ་མཁན། ད་དེ་སངས་རྒྱས་ཀྱི་མཚན་བཟང་ཅིག་རེད་བ། སངས་རྒྱས་དེ་འདྲ་ཡོད་རེད་བ། དེ་ནས་ཕྱག་སོར་དྲ་བས་འབྲེལ་བ་ཟེར། མཛུབ་གུ་གཉིས་ཀྱི་བར་རོ་དེ་ནས་ཡར་ཤ་ལྷེབ་ལྷེབ་གང་ལ་གང་འཚམ། ད་རྦད་དེ་ངང་པ་ནང་བཞིན་མདོག་ངན་དེ་འདྲ་དེ་ཡིན་གྱི་མ་རེད། སངས་རྒྱས་ཡང་དེ་འདྲ་ཡིན་ཟེར་གྱི་ཡོད་རེད། རྦད་དེ་ངང་པ་ནང་བཞིན་ཡིན་ན་མཚན་བཟང་ཟེར་སྐད་ཆགས་ཀྱི་མ་རེད། མཚན་ངན་ཆགས་འགྲོ་གི་རེད། མདོག་ངན་པ་མཚན་མ་ངན་པ་ཆགས་འགྲོ་གི་རེད་བ། དེ་ནས་ཁོ་རང་ཁྱད་ཆོས་འདྲ་བོ་གཅིག་ག་རེ་ཟེར་ན། ཧ་ཅང་གི་གདུག་རྩུབ་ཆེན་པོ། ཞྭ་བཞིན་འབེལ་བ། ཨ་ནི་མཐུ་ཆེ་བ་ཟེར། མཐུ་ཆེ་བ་ཟེར་དུས་ད་ཤུགས་ཆེན་པོ་འདྲ་བོ། མ་རབས་ཚ་བོ་འདྲ་བོ། སེམས་པ་ནག་པོ་འདྲ་བོ་དེ་འདྲའི་ལབ་ཀྱི་ཡོད་ཟེར་བ། ད་གང་ལྟར་ཡར་གྱི་མར་གྱི་དུས་ལུང་པ་དེའི་ནང་ལོགས་ལ་ཕོ་བྲང་ཟླ་དྲུག་བཟོས་ནས། དེ་ལུང་པ་དེ་གི་མི་ཚང་མ་ད་ཁོ་རྒྱང་འབུད་བཏང་ཡོང་བ་རེད་ཟེར་དེ་རེད། གླིང་གེ་སར་ཡར་གླིང་ཚོ་ས་ནས་ད་ཁོ་ཕོ་བྲང་ཟླ་དྲུག་གི་ཕ་ཡུལ་སྐད་འདྲ་བོ་རྒྱག་ཡོང་ན། ད་ཟ་ལ་ཚ་བོ་ཁྱོན་ནས་བསྡད་མེད་མཁན་དེ་འདྲ་ཅིག་ཡོད་ས་རེད་བ། ཚང་མ་ལ་ལྟོ་ཞུས། ཡར་གྱི་མར་གྱི་སྟག་གི་རྐང་པ་བཅག་ཟོག་སེམས་ཅན་ར་ལུག་ཐམས་ཅད་ཀྱི་མིག་ལོང་། ཆུང་བ་དེ་གི་བསད། དེ་འདྲ་རྐྱང་རྐྱང་བྱས་ནས་ད་ཁོ་རྒྱང་འབུད་བཏང་དགོས་ཁེལ་རེད་བ། དེ་ནང་བཞིན་བྱས་ནས་ད་ཁོ་རྒྱང་འབུད་བཏང་བ་རེད་ཟེར་གི་འདུག་བ། རྒྱང་འབུད་བཏང་དུས་ལུང་པ་དེ་གི་ཚུར་ཟིན་ནས་མི་རེ་རེ་གི་ཁོ་ལ་ཐལ་བ་མོ་གང་རེ་བཏབ་ནས་ད་བུད་ཡོང་བ་རེད་ཟེར། བུད་ཡོང་བ་ཡིན་དུས་ད་ཡར་ཀོང་པོ་ནས་ནི་ཡར་ནུབ་ཕྱོགས་ཆགས་དུས་ར་ལྷོ་ཁ་ཕྱོགས་ལ་ཡར་ཡར་སོང་ཡར་ཡར་སོང་། ད་ཤིག་རི་27་ཟེར། ད་འདི་སྟོད་ལྷ་རབས་ཟེར་ཡག་ལོ་རྒྱུས་དེ་ནང་ལོགས་ལ་ལྷ་ཡུལ་ནས་མར་ཡོང་དུས་ཤིག་རི་27་འདུག་བ། ས་ཚུགས་འདྲ་བ། ཤིག་རབས་ཟེར་དུས་དེང་སང་གི་ན་ས་ཚུགས་འདྲ་བ་རེད། ཚང་མ། འདི་ནས་སོང་འདི་ར་དེ། འདི་ནས་འདི་ར་དེ། འདི་ནས་འདི་ར་དེ་ཟེར་ཉི་མ་རེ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 ་ལ་ས་ཚུགས་ས་ཚུགས་ཡོད་རེད་བ། འོ་དེ་འདྲ་བོ་གི་ཤིག་རི་27་འདི་ད་སྤོ་བོ་ནས་ཡར་ར་བར་ཡར་བརྩི་ཡ་འདུག་ཟེར་གི་འདུག་བ། ད་ལྟ་ཡུམ་བུ་བླ་སྒང་ཡོད་ས་དེ་ར་བར་ལ་ཡར་བརྩི་དུས་ཏག་ཏག་ཁོ་ཉི་མ་27་འགོར་གི་ཡོད་པ་དང་། ས་ཆ་དེ་གི་མིང་ཏག་ཏག་གྲངས་ཀ་རྒྱག་ཡ་འདུག་ཟེར་གི་ཡོད་རེད། ད་ང་ནི་མི་ཤེས། གང་ལྟར་དེ་འདྲ་བྱས་ནས་སོང་ནས་ལྷོ་ཁ་གི་རྒྱུད་ལ་སོང་། ད་ལོ་རྒྱུས་ནང་བཤད་སྟངས་འདྲ་བོ་བྱས་པ་ཡིན་ན་ཁ་ཐུག་མི་དེ་ཚོ་གི་ལུང་པ་གི་ལྕེ་ཅིག་ཚོར་བསྡད་པའི་ཁ་ཐུག་དང་འཁེལ་ནས་ཁོ་རང་གི་ལྕེ་ལེབ་དང་ལག་པ་དེ་གི་ངོ་མཚར་ཆེན་པོ་ཡོད་པ་ཡིན་ཙང་། རྒྱལ་པོ་བསྐོས་བཞག་པ་རེད་ཟེར་དེ་འདྲའི་སྐད་ཆ་ཅིག་བཤད་ཡོད་རེད་བ། ད་གཅིག་བྱས་ན་དུ་བ་སོང་དང་པོ་གཡོག་ལས་འདྲ་བོ་ཅིག་གཡོག་པོ་འདྲ་བོ་རྒྱུག་བསྡད་ཚུལ་དེ། དེ་ནས་ཁོ་རང་ངན་པ་ཡོད་ན་ཡ་ཡ་རྒྱལ་པོ་ཆགས་ཡོད་སྲིད་པ་རེད། བྱས་ཙང་ད་ཡང་བཟང་དམངས་ཀྱི་ལུགས་ལྟར་ན་དེ་ནས་ཁོ་རང་བོད་པ་རང་ཆགས་ནོ་འདུག་ད་ནི་སྤོ་བོ་མི་གཅིག་སྤོ་མི་གཅིག་ད་དེ་ལ་བོད་ཀྱི་ལོ་རྒྱུས་ནང་ལ་ག་རེ་བཤད་ཡོད་རེད་ཟེར་ན། གསང་བ་ཆོས་ལུགས་དང་གྲགས་པ་བོན་ལུགས་ཡང་བཟང་དམངས་ཀྱི་ལུགས་ཟེར་ལུགས་ཆེན་པོ་གསུམ་བཤད་ནས་དེ་མཐུན་གྱི་ཡོད་མ་རེད། དེ་མི་མཐུན་པ་ཡིན་དུས་མཁས་པ་ཚོས་ད་དེ་མཐུན་པ་འདྲ་དེ་ག་འདྲས་བཟོས་ཡོད་རེད་ཟེར་ན། མཐུན་པ་ཟེར་ན་མི་འདུག་སྡོམ་ཚིག་འདྲ་བོ་དེ། གླིང་ལུགས་མ་མཐུན་ཡང་བཟང་ཡང་གྲགས་ཟེར། གང་ལྟར་མཐུན་ཡང་གཉའ་ཁྲི་མཐུན་པ་སྟེ་ཟེར། གསང་བ་གྲགས་པ་ཡང་བཟང་ཟེར་ག་འདྲས་བཏགས་ན་མ་བཏགས་ན་གང་ལྟར་གཉའ་ཁྲི་བཙན་པོ་བོད་ཀྱི་རྒྱལ་པོ་ཡིན་པ་དེ་ཚང་མའི་གཅིག་མཐུན་རེད་ཟེར་དེ་རེད། ད་དེ་ཁ་ལ་སྡོམ་བརྒྱབ་ནས་ད་དེ་ག་ཚ་གཅིག་གིས་མདོག་ལོག་གི་རེད་ཟེར་ནས་མ་གཏོགས་ཀྱི་དེ་གསུམ་དེ་མ་འགལ་བ་དང་གཅིག་བདེན་གཅིག་རྫུན་ཟེར་དེ་ མི་སོ་སོས་སོ་སོ་ད་བཤད་ཆོག་གི་རེད་དེ། ཡོངས་ཁྱབ་ཁས་ལེན་ཐུབ་རེད། དེ་འདྲ་གཅིག་གིས་གྲུབ་ཐུབ་མེད་རེད་བ། ད་ཆོས་ལུགས་དང་མི་གི་བསམ་བློའི་བག་ཆགས་དང་འབྲེལ་བ་ཆགས་ཡོང་ཞེ་དྲག་གི་གཏིང་ཟབ་པོ་རེད་བ། ད་ཚིག་དེ་གསུམ་གི་ཐ་སྙད་དེ་གསུམ་གི་གོ་དོན་གི་ཆ་ནས་འགྲེལ་བཤད་རྒྱག་ཡ་ཡོད་རེད། ཁ་ཅིག་ནི་བསྒྲགས་པ་དང་གསང་བ་དང་ཡང་གསང་ཟེར་གི་ཡོད་རེད། བསྒྲགས་པ་བོན་ལུགས་ཟེར། གསང་བ་ཆོས་ལུགས་ཟེར། བསྒྲགས་ཟེར་ཡ་དེ་བོན་ལ་སྦྱར། གསང་ཟེར་ཡ་དེ་ཆོས་ལ་སྦྱར་དགོས་ཡ་ག་རེད། ཐེ་བྲང་ལས་ཆད་ཟེར་ཡ། སྤོ་བོ་ནས་ཆད་ཟེར་བ་དེ་ལ་ཡང་གསང་ཟེར་ལབ་དགོས་ཡ་གི་རྒྱུ་མཚན་ག་རེད། དེ་གི་ཐོག་ནས་བལྟས་ཚེ་ང་ཚོ་ལ་བསམ་བློ་བཏང་ཡ་ཡོད་རེད། བསྒྲགས་པ་བོན་ལུགས་ཟེར་ཡོངས་གྲགས་དེ་རེད་དེ། མཚམས་མཚམས་ལ་ཡང་བསྒྲགས་པ་ཆོས་ལུགས་དང་གསང་བ་བོན་ལུགས་ཆགས་འགྲོ་ཡ་དེ་འདྲའི་དེ་གཉིས་མཚམས་མཚམས་ལ་ཡང་བརྗེ་མ་བརྗེ་འགྲོ་གི་རེད་བ། དེ་ག་རེ་ཟེར་ཡོང་དུས་ང་ཚོ་བོད་ཀྱི་རྒྱལ་རྒྱུད་དེ་ཡོང་སྟངས་དེ་ཤེས་ཡོང་དུས་མཚམས་མཚམས་ལ་བོན་གྱི་ཕྱོགས་དེ་ཤུགས་ཆེ་ནས་དེ་གི་རྒྱལ་སྲིད་ཟིན་འགྲོ་གི་ཡོད་རེད་བ། ཆོས་ཀྱི་ཕྱོགས་དེ་ཉམས་སྨད་ནས་ཆོས་བྱས་པ་ཡིན་ན་ཁྲིམས་ཕོག་འགྲོ་ཡ། མཚམས་མཚམས་ལ་ཆོས་ཀྱི་ཕྱོགས་དེ་སྟོབས་ཆེ་ཐག་ཆོད་ནས་བོན་བྱས་པ་ཡིན་ན་ཁྲིམས་ཕོག་འགྲོ་ཡ། རྒྱང་འབུད་བཏང་འགྲོ་ཡ། ད་དེ་འདྲའི་གི་གོ་སྐབས་མང་པོ་ཡོང་བ་ཡིན་དུས་ད་མིང་དེ་བརྗེ་མ་བརྗེ་འགྲོ་གི་ཡོད་རེད། བོན་མདོ་དར་བའི་སྐབས་ཡིན་ན་བོན་གྱི་བཤད་སྟངས་དེ་ཁྱབ་བསྒྲགས་བྱེད་ཆོག་གི་ཡོད་རེད། ག་ཚོད་ཡིན་ན་བསྒྲགས་དགོས་ཀྱི་ཡོད་རེད་བ། ནམ་མཁའ་ལྷ་ཡུལ་ནས་མར་ཡོང་བ་རེད། ང་ཚོའི་རྒྱལ་རྒྱུད་དེ་ཚོ་སྟེང་ནམ་མཁའ་ལྷ་ཡུལ་ནས་དམུ་ཐག་ནས་མར་ཡོང་བ་རེད་ཟེར་ཏེ་བསྒྲགས་ཆོག་གི་ཡོད་པ་ཡིན་ཙང་དེ་ལ་བསྒྲགས་པ་བོན་ལུགས་ཟེར། སྐབས་དེ་དུས་ནང་པ་སངས་རྒྱས་པ་རྣམས་ཀྱི་བཤད་སྟངས་ནང་གི་རྒྱ་གར་ནས་ཚུར་ཡོང་བ་ཟེར་དེ་གསང་བ་བྱེད་དགོས་མ་གཏོགས་བཤད་ཡ་ཡོད་མ་རེད། ག་རེ་ཟེར་ན་དབང་ཆ་བོན་གྱིས་ཟིན་བསྡད་ཡོད་རེད་བ། ཨ་ནི་རྒྱ་གར་ནས་བྱུང་བ་དང་ཤཱཀྱའི་རྒྱུད་ཡིན་པ་དང་ཅི་བྱེད་སངས་རྒྱས་དང་བྱང་ཆུབ་སེམས་དཔའ་བཤད་པ་ཡིན་ན་ཉེས་པ་རག་གི་ཡོད་ཡིན་ཙང་གསང་བ་བྱེད་དགོས་ཆ་ནས་གསང་བ་ཆོས་ལུགས་ཟེར། ཡང་མཚམས་མཚམས་དེ་ལས་ལྡོག་སྟེ་ཆོས་ཕྱོགས་ཀྱི་རྒྱལ་པོ་ཟིན་ཡོང་དུས། རྒྱ་གར་ནས་བྱུང་སྟངས་དེ་ག་ཡང་བཤད་ཆོག་གི་ཡོད་རེད། མང་བ་བཤད་ཡོང་གི་ཡོད་རེད་བ། དེ་དུས་ཡང་བསྒྲགས་པ་ཆོས་ལུགས་ཆགས་ཡོང་གི་ཡོད་རེད། གསང་བ་དེ་བོན་ལུགས་ཆགས་འགྲོ་གི། དེ་ནི་བོན་གྱི་བཤད་སྟངས་དེ་ཡང་ཁ་ལ་བདག་པོ་མ་བྱས་གང་བྱུང་མང་བྱུང་བཤད་པ་ཡིན་ན་ཁ་གཏོང་གི་འདུག་ཟེར་ནས་དམའ་འབེབས་བྱེད་ཀྱི་འདུག་ཟེར་ནས་ཁོ་ཉེས་པ་རག་ཡག་གི་ཉེན་ཁ་ཡོད་པ་ཡིན་ཙང་ཡང་བོན་དེ་གསང་བ་ཆགས་འགྲོ་གི་རེད། གསང་བ་བོན་ལུགས་ཟེར། ད་དེ་གཉིས་འདི་རེ་གསང་རེ་བསྒྲགས་རེད་ཟེར། ལོ་རྒྱུས་ཁོ་རང་ནང་ཡོད། ལོ་རྒྱུས་རྙིང་པ་དེ་འདྲ་ནང་། ད་ཐེ་བྲང་ལས་ཆད་རེད་ཟེར་དེ་ཡང་གསང་རེད། ཆོས་ཀྱིས་ཟིན་པ་ཡིན་ན་ཡང་འདྲ། བོན་གྱིས་ཟིན་པ་ཡིན་ན་ཡང་འདྲ། སྐབས་ག་འདྲའི་ཅིག་ལ་ཡིན་ན་ཡང་དེ་རྦད་དེ་གསང་བ་བྱེད་དགོས་ཀྱི་ཡོད་རེད་ཟེར། བྱས་ཙང་དེ་ལ་ཡང་གསང་ཟེར་ལབ་པ་རེད། གསང་བའི་ནང་ལོགས་ནས་ཀྱང་ཤིན་ཏུ་ནས་གསང་དགོས་ཡ་ཡིན་དུས་ནི་ཡང་གསང་རེད་ཟེར། ག་རེ་ཟེར་ན་ཡང་གསང་དམངས་ཀྱི་ལུགས་ནང་ག་ཤེས་ཀྱི་ཡོད་ཟེར་ན་ཁོ་ཐེ་བྲང་གི་བུ་རེད་ཟེར་ལབ་ཡོང་གི་ཡོད་རེད་བ། བྱས་ཙང་དེ་ཆོས་ཡིན་ན་འདྲ། བོན་པོ་ཡིན་ན་འདྲ། སུ་འདྲ་ཅིག་ཡིན་ན་ཁོ་ག་དུས་ཡིན་ན་གསང་བ་བྱེད་དགོས་རེད་ཟེར་ནས་ད་དེ་འདྲ་བཤད་ཡོད་རེད་བ། ཡང་གསང་དམངས་ཀྱི་ལུགས་ཟེར་དེ་དམངས་ཁྲོད་ནས་ད་དེ་ག་ཙམ་གྱི་ཕར་ལུང་ཁུག་ཏུའང་རྒྱལ་པོའི་ཕོ་བྲང་དང་ཁ་ཐག་རིང་ས་གི་མི་མང་དཀྱུས་མ་གི་གསང་བ་ཆེན་པོའི་ངང་ནས་ད་བཤད་བསྡད་ཅིག་དེ་མ་གཏོགས་ཀྱི་ད་དངོས་དངོས་རྗེན་རྗེན་སུ་གཅིག་བཤད་ཕོད་ཀྱི་ཡོད་མ་རེད། ཆོས་དབུ་འཕང་མཐོ་ན་བོན་དབུ་འཕང་མཐོ་ན་ག་རེ་ཡིན་ན་ཁྱད་པར་ཅི་ཡང་ཡོད་མ་རེད། ག་རེ་ཟེར་ན་བོད་བཙན་པོ་གི་རྒྱལ་རྒྱུད་དེ་གི་རྒྱལ་སྲིད་ཟིན་གྱི་ཡོད་པའི་གཞུག་ལ་ད་དེ་ལ་དམའ་འབེབས་བྱེད་ཕོད་ཀྱི་མ་རེད་བ། ཆོས་དང་བོན་གཉིས་འདི་བཤད་སྟངས་སོ་སོའི་གི་ཆ་ནས་གཅིག་ཆགས་ཀྱི་ཡོད་རེད་མ་གཏོགས་རྩ་བའི་གི་ཁོ་མི་གཞི་ལ་དམའ་འབེབས་འདྲ་བོ་དེ་གི་ཆགས་ཀྱི་ཡོད་མ་རེད་བ། དེ་གི་ཆ་ནས་དེ་མིང་ཁོ་རང་ཁྱིམ་ཚང་ཞིག་དེ་འདྲ་བཏགས་ཡོད་རེད། བསྒྲགས་པ་བོན་ལུགས། གསང་བ་ཆོས་ལུགས། ཡང་གསང་དམངས་ཀྱི་ལུགས་ཟེར། བྱས་ཙང་ད་བོད་ཀྱི་རྒྱལ་རྒྱུད་དེ་ག་ནས་ཆད་ཡོང་བ་རེད་ཟེར་དུས་བཤད་སྟངས་མ་འདྲ་བ་ད་གཙོ་བོ་གསུམ་ནང་འདུས་སོང་ང་། བསྒྲགས་པ་བོན་ལུགས་ནམ་མཁའ་ལྷ་ཡུལ་ནས་མར་ལྷ་ཡབ་ལྷ་ཟླ་སྒྲོན་གྱི་བུ་ཡིན་པ། གསང་བ་ཆོས་ལུགས་རྒྱ་གར་གྱི་རྒྱལ་པོ་གཅིག་གི་རྒྱུད་ཡིན་པ། ཡང་གསང་དམངས་ཀྱི་ལུགས་ལྟར་ན་ཨ་ནི་བོད་སྤོ་བོ་ནང་ལོགས་ཀྱི་ཐེ་བྲང་གཅིག་གི་བུ་ཡིན་པ། ད་བཤད་སྟངས་དེ་གསུམ་འདི་རེད། ད་དེང་སང་ཚང་མ་དངོས་གཙོ་རྩོད་སྒྲུབ་སྨྲ་བ་དང་ཚན་རིག་དང་མཐུན་པ་དང་ཅི་ཅིག་ཟེར་བཤད་ཡོང་དུས། ད་ཡང་གསང་དམངས་ཀྱི་ལུགས་དེ་དངོས་གནས་འདྲ་བོ་དེ་རེད། ད་ཐེ་བྲང་ཟེར་ཡ་དེ་སྐབས་དེ་དུས་སྤྱི་ཚོགས་ངོས་འཛིན་བྱེད་རོགས་གང་ལྟར་སྤོ་བོ་ནང་གི་མི་གི་ཅིག་གི་ད་རྒྱུད་པ་འདྲ་བོ་བུ་འདྲ་བོ་རེད་ཤག་ཟེར་ཏེ། དེང་སང་དེ་མང་བ་ཁས་ལེན་གི་ཡོད་རེད། ཡང་གཞུག་མ་ག་རེ་ཁས་ལེན་གི་ཡོད་ཧ་གོ་གི་མ་རེད་བ། གནའ་སྔ་མོ་ཡིན་ན་མཚམས་མཚམས་ལ་བོན་གྱི་བཤད་སྟངས་དེ་ཡོངས་གྲགས་ཁས་ལེན། ཆོས་ཀྱི་བཤད་སྟངས་དེ་མེད་པ་ཆགས། ཡང་མཚམས་མཚམས་ཆོས་ཀྱི་བཤད་སྟངས་དེ་མར་ཡར་བཏང་དུས་བོན་གྱི་བཤད་སྟངས་དེ་མར་ནུབ་འགྲོ་གི་ཡོད་རེད་བ། ད་ལྟ་རེད་འདྲ་དེ་ཡང་གསང་དམངས་ཀྱི་ལུགས་ཟེར་དེ་ད་བསྒྲགས་པ་ཆགས་འདུག་རེད། བསྒྲགས་པ་དམངས་ཀྱི་ལུགས་ཟེར་དགོས་ཆགས་ཡོང་གི་ཡོད་རེད་བ། ད་གཞན་དག་དེ་ཚོ་དེ་གསང་བ་ཟེར་ན་མི་འདུག་ད་བག་ལ་ཉལ་འགྲོ་གི་ཡོད་རེད། དེ་དེ་འདྲ་བ་ཅིག་རེད། ད་ང་ཚོ་བོད་ཀྱི་རྒྱལ་རྒྱུད་དེ་གནས་སྐབས་དེ་འདྲ་ཅིག་བཞག་ན་འགྲིག་ས་རེད། དེ་མ་